ཤུགས་དྲག་ཆུ་དང་ཆུ་གཉིས་རྗེས་འབྲེལ་ཟླ་ལུས་མེད། འཇམ་པའི་དབྱངས་ལ་འདུད། ཙན་དན་ཆོས་འབྱུང་ཤེས་རབ་འོད་ཟེར་ཅན། བདག་བློའི་གཏི་མུག་མུན་པ་རབ་སངས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་གསལ་ཐོབ་ཤོག། ཟབ་ཞི་སྤོས་ཆུ་སོ་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླའི་སྦྱིན་པ། སངས་རྒྱས་ཞིང་དུ་དམིགས་ཏེ། རྣམ་དག་ཞིང་དུ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་སེམས་ཁྲལ་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། Say. Hello. Hello, hello. Kính thưa quý Phật, kính thưa quý đạo hữu, buổi giảng chiều ngày hôm nay sẽ có phiên dịch bằng tiếng Việt. Quý vị vui lòng chuyển kênh đài FM sang kênh số 90 để có thể nghe phiên dịch bằng tiếng Việt. Chúng con xin được nhắc lại một lần nữa, buổi giảng chiều ngày hôm nay sẽ được dịch qua tiếng Việt ở đài FM thông qua kênh số 90. Quý vị đạo hữu vui lòng chuyển kênh FM sang số 90 để nghe phiên dịch tiếng Việt. Chúng con xin được cảm ơn. 在藏传的四个教派里面的，不管是佛学院或是这个就是闭关房里面呢，加以闻思修持的，就是一部论著。 སྤྱིར་བཏང་ཆ་ཚང་ཁོ་རང་ཚིག་རེ་རེ་བཞིན་དུ་ཤོ་ལོ་ཀ་རེ་རེ་བཞིན་དུ་དེ་ནས་འགྲོ་ཡག་གི་དུས་ཚོད་ཡོད་མ་རེད། 他们 ངོ་སྤྲོད་ཙམ་བྱས། 介绍菩萨行论没有办法呢，就是每一个章节、每一个偈颂这样子来说，因为呢没有这样的时间。 དེ་ནས་སྤྱིར་བཏང་བོད་དང་ཁམས་ཕྱོགས་ལ་དམིགས་བསལ་གྱི་སྤྱོད་འཇུག་ལེའུ་ཁ་ཤས་དེ་འདྲའི་བཏུས་ནས་ཟུར་དུ་འཐེན་ནས་གསུང་ཡག་དང་དེ་འདྲའི་གི་ལུགས་སྲོལ་ཡོད་ས་རེད་སྔས་མ། 在西藏的就是康区呢，就是把这个就是其中的几品拿出来，这个说有这样的做法。 དེ་ནས་ད་ལན་གཙོ་བོ་ད་སྤྱོད་འཇུག་འདི་འདྲ་རེ་ཅིག་ཡོད་རེད་ཟེར་ནས་ངོ་སྤྲོད་ཙམ་ཅིག་ཡིན། 那么就是主要呢是要只是来做一个介绍。 དེ་ནས་ད་འདི་སྤྱོད་འཇུག་ཟེར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དུས་དེ་ནས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། 所谓的入菩萨行论是在说什么呢？ དེ་ནས་བྱང་ཆུབ་སེམས་དཔའ་གི་བསམ་བློ་བཏང་སྟངས། བྱང་ཆུབ་སེམས་དཔའི་གི་ལས་ཀ་ལས་སྟངས། བྱང་ཆུབ་སེམས་དཔའི་ཟེར་མཁན་གྱི་མི་ཚེ་སྐྱེལ་སྟངས་ཀྱི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། 就是菩萨他的想法是如何，他这个做事的方法是怎么样，然后他是怎么样在生活的。 ཐ་ན་བྱང་ཆུབ་སེམས་དཔའ་གི་ལག་པ་བཀྲུ་སྟངས་ཡང་ཡན་ཆད་ནས་གསུངས་ཡོད་རེད། 那么甚至呢，连菩萨他的这个手势要怎么样，这个就是要怎么做，都在里面有这个说到，有提到。 དེ་ནས་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཟེར་མཛུབ་གུ་བཙུགས་ས་དེ་ང་ཚོ་མང་ཆེ་བ་གིས་དེ་ནས་བྱང་ཆུབ་སེམས་དཔའ་ཟེར་མཁན་དེ་དུས་རྒྱུན་མཛུབ་གུ་བཙུགས་ས་དེ་བྱང་ཆུབ་སེམས་དཔའ་དང་འཇམ་དཔལ་དབྱངས་ཟེར་མཁན་འདྲ་དང་སྤྱན་རས་གཟིགས་ཟེར་མཁན་འདྲ་པོ་དེ་འདྲ་ཅིག་ལ་ཕལ་ཆེར་དགོངས་ཀྱི་ཡོད་འགྲོ། 当我们讲菩萨的时候呢，那么我们就会是想到呢，就是在说呢，文殊菩萨、观音菩萨等。 དེ་ནས་དེ་རེད། དེ་ནོར་བ་མ་རེད། 这是正确的，没有错误。 ཡིན་ན་ཡང་དེ་ནས་ཐེག་པ་ཆེན་པོ་གི་བྱང་ཆུབ་སེམས་དཔའི་གི་གང་ཟག་ཁོ་རང་འགྲོ་སྟངས་འདྲ་པོ་བྱེད་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་བཟོ་ཡ་ཡོད་རེད་ཡ། བཅས་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་བཟོ་ཡ་ཡོད་རེད། དེ་བཟོ་དེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བཅས་ཚར་བའི་གཞུག་གུ་དེ་ལ། དེ་ནས་སོ་སོའི་སྐྱེ་བོ་ང་ཚོ་འདྲ་པོ་ཡང་བྱང་ཆུབ་སེམས་དཔའ་ཟེར་ནས་མིང་ཡང་བྱང་ཆུབ་སེམས་དཔའ་ཐོགས་ཐུབ་ཀྱི་རེད། དོན་ཡང་དེ་ནས་ལྷ་དང་མི་དང་དེ་འདྲས་ཀྱི་ཕྱག་བྱ་བའི་གནས་སུ་གྱུར་པ་རེད། སྤྱོད་འཇུག་ཁོ་རང་ནས་གསུངས་ཡོད་རེད། 但是呢，在大乘的，所谓的大乘菩萨，就是呢，菩提心就是升起，那从凡夫呢，成为就是菩萨，就是有菩萨的名称。那么这样的话呢，是天人的礼拜的对象，在这个《入菩萨行论》里面呢，就有这个讲到。 དེ་ནས་དེ་ཡིན་དུས་ག་ན་དེ་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བཅས་ཟེར་ན་ད་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་ཡར་བཟོ་ནས། དེ་འདྲའི་བྱས་ཚར་བའི་གཞུག་གུ་དེ་ལ། དེ་ནས་བྱང་ཆུབ་སེམས་དཔའ་དེའི་མི་དེ་ལ་བྱང་ཆུབ་སེམས་དཔའ་མིང་ཐོགས་ཐུབ་ཀྱི་ཡོད་རེད། 就是当原本，然后呢，是由这个就是这个四处让菩提心这个意思呢，就是为 དེ་ནས་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དུས་རྒྱུན་གྱི་ང་རང་ཚོ་སེམས་པ་བཟང་པོ་ཡོད་མཁན་ཅིག་ལ་དེ་ནས་ཁོ་བྱང་ཆུབ་སེམས་དཔའ་རེད། ཁོ་བྱང་ཆུབ་ཀྱི་སེམས་ཡོད་རེད། དེ་འདྲའི་ལབ་ན་འགྲིག་གི་མ་རེད། 那么我们说的这个菩提心，如果说是平常的心是的，然后呢，就是说他一定会菩萨是有菩提心，这样的说法是不行的。 དེ་ནས་སེམས་པ་བཟང་པོ། ཧ་ཅང་གི་སེམས་པ་བཟང་པོ་ཆེན་པོ་དེ་འདྲ་ཡོད་ན་ཡང་བྱང་ཆུབ་ཀྱི་སེམས་ཡིན་པའི་གི་ཁྱབ་པ་ཡོད་མ་རེད། 现在有很多的信息也有一点就是有的信息。 སེམས་ཅན་སྟོང་ཕྲག་ཁྲི་ཕྲག་མང་པོ་གི་སྲོག་སྐྱབས་ཡ་ཟེར་མཁན་འདྲ་དང་། དེ་ནས་སྨན་སྤྲད་ཡ་ཟེར་མཁན་འདྲ་དང་། ཁ་ལག་སྤྲད་ཡ་ཟེར་མཁན་འདྲ་དང་། དེ་ནས་མགོན་དང་སྐྱབས་དེ་འདྲ་བྱེད་ཡ་ཟེར་མཁན་འདྲ་པོ་དེ་ཚོ་ག་རེ་མོ་ག་རེ་བྱས་པ་ཡིན་ན་ཡང་དེ་ནས་བྱང་ཆུབ་ཀྱི་སེམས་ཡིན་པ་གི་ཁྱབ་པ་ཡོད་མ་རེད། 就是说呢，这个7000、7000的人去做事，也要到这给这个是，也要做事有。 བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དུས་རྒྱུན་ང་རང་ཚོའི་སེམས་པ་བཟང་པོ་ད་ཅིག་བཤད་ཡ་ཅིག་ཡོད་རེད་བ། དེ་དེ་འདྲ་ཅིག་ལ་གོ་ན་འགྲིག་གི་མ་རེད། 所以我说，那种信心是非常的，现在就是。 ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། ད་སེམས་པ་བཟང་པོ། ད་མཐར་ཐུག་པ་སེམས་པ་འདི་ལས་ལྷག་ཏུ་བཟང་ཡོང་ཡ་མེད་མཁན་ཅིག་དེ་འདྲའི་གི་བསམ་བློ་བཏང་སྟངས་ཅིག་ཡང་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ། 这个必须是没有这样的心。དེ་ནས་སེམས་ཅན་ཐམས་ཅད་བདེ་པོ་དང་སྐྱིད་པོ་ཡོང་ཡ། ནད་མེད་པ་ཚེ་རིང་ཡ། ལམ་འགྲོ་འགྲོ་ཡ་དེ་འདྲའི་གི་དེ་ནས་སེམས་པ་བཟང་པོ་དཀྱུས་མ་དེ་འདྲའི་མ་ཡིན་པ། 这个菩提心呢，并不是一般的，就是希望众生呢能够快乐，能够没有病痛，一切都顺利。 དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཐོབ་ཡག་གི་དོན་དག་ལ་དཀའ་ལས་རྒྱབ་ཀྱི་ཡིན་ཟེར་བསམ་པའི་གི་བསམ་བློ་དེ་འདྲའི་ཅིག་དེ་ལ་དེ་ནས་བྱང་ཆུབ་ཀྱི་སེམས་ཟེར་བ་རེད། 就是愿所有一切众生都能够获得佛果。为了要让所有一切众生获得佛果，所以呢，非常的辛苦努力来帮助所有一切众生。这样的想法就是，这样的做法就是菩提心。 ཨ་ལས་དང་པོ་ད་ལན་ངས་འདི་སྤྱོད་འཇུག་ངོ་སྤྲོད་ཀྱི་དམིགས་ཡུལ་འདྲ་པོ་དེ་ལས་དང་པོ་པ་ཚོ་གི་དོན་དག་ལ་དེ་ནས་གཞིར་བཞག་ནས་ངས་སྐད་ཆ་བཤད་ཀྱི་ཡོད། 那么我介绍菩萨行论呢，最主要的目的就是为了要，就是为的是这个初学者而来这个介绍的。 དེ་ནས་དེ་ཡིན་དུས་ག་ནས་ངས་སྐད་ཆ་བཤད་སྟངས་ཀྱི་གང་ཟེར་མ་ཁྱབ་མ་འདང་བ་དེ་འདྲ་ཞེ་དྲག་ཡོང་གི་རེད། 那我的说法的话呢，会有就是呢这个不周遍的这种情形。 དེ་ནས་སྤྱིར་བཏང་སངས་རྒྱས་པ་དེའི་ནང་ནས་ཐེག་པ་ཆེན་པོ་པ་དེ་ཚོ་གིས་སེམས་ཅན་ཐམས་ཅད་སངས་རྒྱས་པར་ཤོག་ཟེར་དེ་འདྲའི་གི་བསམ་བློ་བཏང་སྟངས་ཅིག་ཡོད་པ་རེད། 在这个大乘的这个教法呢，就是有这样的想法，就是愿所有一切众生都获得佛果。 དེ་ནས་དེ་ལ་བསམ་བློ་བཏང་ཡ་ཅིག་དེ་འདུག་གང་ཟག་སེམས་ཅན་ཐམས་ཅད་ནང་པ་སངས་རྒྱས་པ་ཆགས་པར་ཤོག་ཟེར་ནས་སྨོན་ལམ་རྒྱབ་ཀྱི་ཡོད་མ་རེད། 那么这样的想法呢，不是在这个愿所有一切众生成为佛教徒。 སེམས་ཅན་ཐམས་ཅད་ནང་པ་སངས་རྒྱས་པ་ཆགས་ན་ཆགས། མ་ཆགས་ན་མ་ཆགས། སེམས་ཅན་ཐམས་ཅད་སངས་རྒྱས་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། 不管说呢，众生呢成不成为佛教徒，那么就是呢，愿所有一切众生呢成佛。 དེ་ནས་ད་སེམས་ཅན་ཐམས་ཅད་སངས་རྒྱས་ཟེར་དུས་གང་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ན། 那么说愿一切众生成佛是在说什么呢？ དེ་ནས་སངས་རྒྱས་ཀྱི་གོ་འཕང་ཟེར་འདི་ལུང་པ་གཞན་དག་ཅིག་ལ་འགྲོ་ཡ་དང་། དེ་ནས་མ་འོངས་པ་ལ་ཅིག་ལྷ་ཡི་ཞིང་ཁམས་འདྲ་པོ་ལ་སྐྱེ་བ། སངས་རྒྱས་ཀྱི་ས་ཟེར་མཁན་འདྲ་པོ་དེ་འདྲའི་ཅིག་ལ་སྐྱེ་བ་བླང་ཡ་འདྲ་པོ་དེ་འདྲའི་མ་རེད། སངས་རྒྱས་ཟེར་མཛུབ་གུ་བཙུགས་ས་འདྲ་པོ་དེ་མ་འོངས་པ་ལ་ལྷ་ཡི་ཞིང་ཁམས་འདྲ་པོ་སངས་རྒྱས་ཀྱི་ལུང་པ་ཟེར་མཁན་ཅིག་ལ་སྐྱེ་བ་ལེན་ཡ་འདྲ་པོ་དེ་འདྲ་མ་རེད། 所谓的成佛的佛果，不是说呢，愿众生呢将来生到佛的净土。 དེ་ནས་ཚིག་སངས་ཟེར་མཁན་དང་རྒྱས་ཟེར་མཁན་དང་དེ་ཚོའི་ནང་ལ་དངོས་གནས་ཀྱི་བསམ་བློ་བཏང་ཐུབ་པ་ཡིན་ན་དེ་ཚོའི་ནང་ལ་ཏག་ཏག་ཡོད་རེད། 那么如果说我们说菩提，如果说呢，这个菩提呢，它呢有它里面的这个就是它的意思，然后呢，依照它的这个意思去思维的话，都是有它的这个意涵、有它的内容在这里面的。 དེའི་ནང་ནས་ཚིག་སངས་ཟེར་མཁན་དེ་ལ་དེ་ནས་ཞེ་དྲག་གི་གོ་རྒྱུ་ཆེན་པོ་ཡོད་རེད། 上的话呢，就是有这个净化，它里面的含义呢是这个很深、很广的。 ད་གཉིད་སངས་གཉིད་ལས་སད་ཟེར་མཁན་འདྲ་པོ་དེ་འདྲའི་ཅིག་ལ་གོ་ན་འགྲིག་གི་ཡོད་རེད། 可以了解为就是从睡觉中醒来，就是觉醒的意思。 སེམས་ཅན་ཐམས་ཅད་ཆོས་ཀྱི་གནས་ལུགས་ཧ་གོ། དངོས་པོའི་གི་གནས་ཚུལ་ཇི་མ་ཇི་ལྟ་བ་ག་རེ་ཡིན་པ་ཧ་གོ། དེ་ནས་ཧ་གོ་ཡ་དེ་འདྲ་ཅིག་ལ་གོ་ན་འགྲིག་གི་འདུག། 也可以了解成为就是所有一切众生如实的知道法的实相、法的真相。 དེ་ནས་ད་ལྟ་ང་ཚོ་ནང་བཞིན་སོ་སོའི་སྐྱེ་བོ་དེ་ཚོ་དངོས་པོ་གི་གནས་ཚུལ་ཆ་ཚང་ཧ་གོ་ཐུབ་ཡོད་མ་རེད། 啊，像我们这个凡夫呢，现在是这个没有这个完全如实的了知法的真相、法的实相。 མང་ཆེ་བ་གིས་ད་གཅིག་ཡང་ཧ་གོ་ཡོད་མ་རེད། དངོས་པོའི་གནས་ཚུལ། 这个部分的话呢，可能是连一个这个，就是连一个这个实相呢也不知道，连法的一个实相呢也不知道。 དངོས་པོའི་གནས་ཚུལ་ཕྱིན་ཅི་ལོག་ཅིག་ལ་ངང་ལ་ཕར་གཉིད་ཁུག་པ་ནང་བཞིན་ཁུག་བསྡད་ཡོད་རེད། དངོས་པོ་གི་གནས་ཚུལ་ལོག་ཕྱོགས་ཕྱིན་ཅི་ལོག་པ་ཅིག་ལ་དེ་ནི་གཉིད་ཁུག་པ་ནང་བཞིན་བྱས་ནས་ཁུག་བསྡད་ཡོད་རེད། 啊，那么可以说呢，就是对这个实相呢，我们是呢这个对于这个实相了知是颠倒的，就是颠倒的这个了知这个诸法的话，我们可以讲为就是呢是在睡觉。 དེ་ནས་དངོས་པོ་གི་གནས་ཚུལ་དཔེར་ན། དངོས་གནས་བྱས་ན་དངོས་པོའི་གནས་ཚུལ་འདུས་བྱས་ཐམས་ཅད་མི་རྟག་པ་རེད་དེ། ཡིན་ན་ཡང་དེ་ཚོ་རྟག་པ་རེད་ཟེར་བསམ་ཤོར་འགྲོ་གི་ཡོད་རེད། 这个像说呢，这个法的真相就是无常，可是呢，我们呢想呢它是常，就像是这样子。 དེ་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་དེ། ཡིན་ན་ཡང་དེ་ནས་ཟག་བཅས་མང་པོ་ཅིག་བདེ་བ་རེད་ཟེར་བསམ་ཤོར་འགྲོ་གི་ཡོད་རེད། 还有，除了说一切有漏法都是痛苦的，但是呢，我们呢都是在期待着这个有漏法。 ད་དེ་དང་དེ་ལ་སོགས་པའི་དེ་ནས་དཔེ་མ་སྲིད་གཉིད་མཐུག་པོ། གཉིད་ཤུགས་ཆེན་པོ་ཁུག་བསྡད་པ་ནང་བཞིན་གྱི་ཆགས་བསྡད་པ་རེད། 啊，像这样等等，我们呢可以说呢，我们的这个睡觉呢是睡得非常的沉，睡得非常的深。 འོ་ད་དེ་འདྲས་ཀྱི་གཉིད་ལས་སངས། གཉིད་ལས་སད། འོ་དེ་འདྲས་རེད་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དང་། དེའི་རེད་པར་དེ་རེད་ཡ་གི་ཆེད་དུ་དེ་ནས་ལས་ཀ་ལས་ཡ་དེ། དེ་ནས་བྱང་ཆུབ་སེམས་དཔའ་གི་བསམ་བློ་བཏང་སྟངས་དང་བྱང་ཆུབ་སེམས་དཔའི་གི་ག་རེ་ཟེར་དགོས་རེད། ལྟ་བ་འཁྱེར་སྟངས་འདྲ་པོ་དེ་རེད། མི་ཚེ་སྐྱེལ་སྟངས་དེ། 啊，那就是希望呢，从这样的就是很沉的睡觉中呢，这个醒来，然后呢，没有就是这一些的就是错误的这个了知，然后像这样的想法，然后呢去做这个事情，那就是呢，这个是菩萨的想法，菩萨的这个见地。 དེ་ཡིན་དུས་ག་ན་ངས་ད་གིན་ལབ་པ་ནང་བཞིན་བསམ་བློ་སེམས་པ་བཟང་པོ་གི་ནང་ནས་ད་སེམས་པ་བཟང་སྟངས་ཡག་ཤོས་དེ། འདི་ལས་ལྷག་ཙམ་སེམས་པ་བཟང་འོང་རྒྱུ་མེད་རེད། 好，就像呢我刚刚所讲的，像这样的想法呢，是在所有善心念当中呢是最好最好的，没有比这样还要好的这个善心念。 དེ་ནས་སེམས་ཅན་གནས་སྐབས་ཀྱི་སྡུག་བསྔལ་ཡ་སྐྱབས་ཡ་དང་གཅིག་སྨན་སྤྲད་ཡ་དང་། དེ་ནས་རོགས་པ་བྱེད་ཡ་དང་དེ་ཚོ་གནས་སྐབས་ཙམ་གྱི་རེད་དེ་ཡོད་རེད། 像说呢，帮助呢众生脱离眼前的痛苦，然后呢给这个药啊，让他呢这个获得到暂时的利益。那么这个并不是这个所谓的这个菩提心的这个主要的这个目的。 དེ་ནས་འདི་གནས་སྐབས་ཙམ་གྱི་མ་ཡིན་པ། 这个呢不是只是暂时眼前而已。 དེ་ནས་གཏན་དུ་བདེ་བ་ཟེར། ཡང་ན་ནི་མཐར་ཐུག་གནས་སྐབས་གནས་སྐབས་ཙམ་ཅིག་ལ་ཕར་རོགས་པ་བྱེད་ཡ་མ་ཡིན་པ། དེ་ནས་རྟག་པར་རྒྱུན་དུ་ཟེར་དགོས་རེད། ད་དེ་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་ལས་ཡར་བསྐྱབས་ནས་དེ་ནས་ཐར་པ་བྱང་ཆུབ་མཆོག་གི་གོ་འཕང་ལ་བཀོད་ཡག་གི་བསམ་བློ་དེ་ཡིན་ཙང་སེམས་པ་བཟང་ཤོས་དང་འདི་ལས་ལྷག་ཙམ་ཡོད་མ་རེད། 啊，可以说呢，要众生呢获得到究竟的快乐，所以帮助众生不是呢眼前让众生呢获得眼前的利益而已，而且呢是这个恒常的在帮助众生、救护众生，要这个让众生呢脱离三界的轮回痛苦，那要让众生呢获得佛陀果位。那像这样的想法呢，可以说就是最好的善的心念，没有比这个还要再更好的善心念了。 བྱས་ཙང་རྒྱལ་སྲས་ཞི་བ་ལྷ་གིས་འདིའི་ནང་ལ་གསུངས་ཡོད་རེད། ལྷ། དབང་ཕྱུག་ཆེན་པོ་ཟེར་མཁན་འདྲ་དང་ཚངས་པ་ཟེར་མཁན་འདྲ་པོ་དེ་ཚོ་དཔེ་མ་སྲིད་ཀྱི་དེ་ནས་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་དེ་འདྲ་ཡོད་པ་རེད་དེ། ཡིན་ན་ཡང་འདི་འདྲའི་བསམ་བློ་བཏང་ཐུབ་ཀྱི་མ་རེད་གསུངས་ཡོད་རེད། སེམས་ཅན་ཐམས་ཅད་མ་རིག་པའི་གཉིད་ལས་སད་ཡག་གི་བསམ་བློ་བཏང་ཐུབ་མཁན་ཡོད་མ་རེད། 寂天菩萨呢，在菩萨行论的里面呢，有讲到说，像帝释天、像梵天，他们的加持力呢是很大，也有很大的悲心。但是呢，他们呢没有办法这样子来思维，就是呢没有办法，就是说要让所有一切众生从呢就是无明的睡梦中呢这个醒来，让所有一切众生获得佛陀果位。 ད་དེའི་སྐོར་དེ་སྤྱིར་བཏང་སེམས་བསྐྱེད་ཟེར་མཁན་དེ་རབ་རོབ་བསམ་བློ་བཏང་སྟངས་ཀྱི་སྐོར་ལ་ཞུས་པ་ཡིན། 那么这就是呢，我呢就是简要的这个就是大致的讲一下所谓的菩提心是什么。 ད་དེ་ལས་ཏོག་ཙམ་ཅིག་ཞིབ་ཅིང་ཕྲ་བ་བྱས་ནས་བསམ་བློ་བཏང་ཡ་ཡིན་ན། 如果说再更详细的来这个思维的话， དེ་ནས་སེམས་བསྐྱེད་ཟེར་དུས་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་ནས་སྐད་ཆ་བཤད་ཡ་ཡོད་རེད། 那么再讲深一点的话呢，就是有所谓的世俗菩提心，还有胜义菩提心。 སྤྱིར་བཏང་ནང་པ་སངས་རྒྱས་པའི་གི་ཕྱག་ལེན་གནང་སྟངས་ཡོངས་རྫོགས། བསམ་བློ་བཏང་སྟངས་ཡོངས་རྫོགས་དེའི་ནང་ནས་དེ་ནས་ཐེག་པ་ཆེན་པོ་གི་ག་རེ་ཟེར་དགོས་རེད། ལས་ཀ་ལས་སྟངས་དེ་ཟེར་དགོས་རེད། ད་ཐེག་པ་ཆེན་པོ་གི་ལམ་དེ་ལ་ཡིན་གཅིག་མིན་གཅིག་མེད་ན་མི་རུང་བ་ཅིག་ག་རེ་ཡོད་རེད་ཟེར་ན། ཐབས་དང་ཤེས་རབ་གཉིས་ཀ་ཚང་དགོས་ཀྱི་ཡོད་རེད། 那么就是这个在大乘道里面，不管说是这个做事的方法，或是呢，就是这个做事的方法，没有绝对不可以，一定呢就是要有这个智慧和悲，这悲智都一定的必须是要有的，就是方便和智慧这两者都必须要具有。 དེ་ནས་ཐབས་དང་ཤེས་རབ་གཉིས་ནང་ནས་གཅིག་མ་ཚང་ན། དེ་ནས་ལམ་ལམ་ཀ་ཆགས་ཀྱི་ཡོད་མ་རེད། ལམ་ཐེག་པ་ཆེན་པོ་གི་ལམ་ཐབས་དང་ཤེས་རབ་གཉིས་ནང་ནས་གཅིག་མ་ཚང་ན་དེ་ནི་ལམ་ཀ་ཆགས་ཀྱི་མ་རེད། 如果说方便和智慧其中有一个具足的话呢，那么就不成为大乘的道路。 དེ་ནས་ག་དུས་ཡིན་ན་ཡང་ཐབས་དང་ཤེས་རབ་གཉིས་དངོས་གནས་བྱས་ན་ཟུང་དུ་འཇུག་དགོས་ཀྱི་ཡོད་རེད། 就是方便和智慧这二者呢，必须要双运。 དེ་ནས་ད་ལྟ་ང་རང་ཚོས་འདོན་པ་འདོན་ཡ་དང་མེ་ཏོག་གཏོར་ཡ་དང་མཆོད་པ་བཤམ་ཡ་དེ་ཚོ་ཐབས་རེད། 像说呢，我们念诵，还有撒花，还有呢这个布置，就是这些供品，摆设这些供品，这都是属于方便。 དེ་ནས་ཤེས་རབ་ཟེར་མཁན་དེ་ཆོས་ཐམས་ཅད་ཀྱི་གནས་ལུགས། གནས་ལུགས་དེ་ཧ་གོ་ཡ་དེ་ད་དེ་ག་ཙམ་གྱིས་འགྲིག་གི་འདུག་ད་ལྟ། 所谓的这个智慧呢，就是这个知道所有一切法的这个真相。 དེ་ནས་དཔེར་ན་ང་རང་ཚོ་འདོན་ཡག་གི་སྨོན་ལམ་བཟང་པོ་སྤྱོད་པ་འདྲ་པོ་ཅིག་ཡིན་ན། མགོ་ནས་མཇུག་བར་དུ་ཐབས་ཤེས་གཉིས་ཀྱི་སྐད་ཆ་རྐྱང་རྐྱང་བཤད་ཡོད་རེད། 那像说我们现在念诵的普贤行愿品，从头到尾所讲的都在讲呢，方便。 དཔེར་ན་མེ་ཏོག་དམ་པ་དང་ཕྲེང་བ་དམ་པ་དང་དེ་ནས་དེ་ག་ནང་བཞིན་ཕྱེ་མར་ཕུ་མར་རི་རབ་མཉམ་པ་དང་དེ་འདྲའི་ཡར་ཕུལ་ཡག་གི་སྐད་ཆ་ཡོད་རེད། དེ་ཚོ་ཐབས་རེད། 像说呢，在里面呢有讲到呢，就是花蔓，还有的等等的这些供养，这供养品呢，这个做供养。 དེ་ནས་མཚམས་མཚམས་ལ་རྡུལ་ཕྲན་ཆུང་ཆུང་གཅིག་གི་སྒང་ལ་རྡུལ་སྙེད་ཀྱི་སངས་རྒྱས་བཞུགས་ཀྱི་ཡོད་རེད། དེ་ཚོ་གི་སྐུ་མདུན་ལ་སྐད་ཅིག་གཅིག་ལ་ཡར་འགྲོ། ཆོས་ཞུ། དེ་འདྲ་བྱེད་ཡག་གི་སྐད་ཆ་ཡོད་རེད། དེ་ཚོ་ཤེས་རབ་ཀྱི་སྐད་ཆ་རེད། 像说呢，有时候呢，在普贤行愿品里面讲到，就是在一个很小的这个微尘里面呢，就有了所有一切微尘数的这个佛。然后呢，在刹那间，这个进入，而且呢，就是刹那间进入，然后这个听闻佛法，这些所讲的是属于智慧。 འོ་དེ་ཧ་གོ་གི་ཡོད་རེད་མ་གཏོགས་གཞན། དེ་ནས་མེ་ཏོག་འདྲ་སྤ་ར་གང་ཙམ་ཡར་གཏོར་ཡག་འདྲ་དང་ཞལ་ཟས་ཟེར་མཁན་འདྲ་པོ་དེ་འདྲ་རེ་རེ་ཙམ་གཉིས་རེ་ཙམ་ཕུལ་བཞག་པ་གིས་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མགོ་སྐོར་ཆོག་ཆོག་ཡོད་མ་རེད། 像说呢，这个就是撒一把花，然后还有呢，就是供养这个食子。那么这个佛菩萨呢是没有，就是不容易被这个骗的。 དེ་ནས་དེ་ངས་དཔེ་བྱས་ནས་བཤད་པ་ཡིན། དེ་ནས་དོན་དག་རྡོག་རྡོག་སྤྱོད་འཇུག་གི་སྐབས་སུ་ལེའུ་དགུ་པ་ནང་ལ་གཙོ་བོ་ཤེས་རབ་ཀྱི་སྐོར་ལ་སྐད་ཆ་བཤད་ཡོད་རེད། 那我就是讲的这个，整个就是涵盖起来讲的话呢，就是在《入菩萨行论》里面的第九品讲的就是智慧。 དེ་ནས་ལེའུ་གཞན་དག་དེ་ཚོ་གཙོ་བོ་ཐབས་ཀྱི་སྐོར་ལ་སྐད་ཆ་བཤད་ཡོད་རེད། 其他品呢，主要讲的是方便。 སྤྱིར་བཏང་ཡང་ལེའུ་གཞན་དག་ལ་ཤེས་རབ་གཏན་ནས་མིན། ཤེས་རབ་ཀྱི་སྐད་ཆ་རྩ་ནས་ཡོད་མ་རེད་ཟེར་ལབ་ཀྱི་མེད། 那么这个并不是说其他品中呢就没有这个智慧，没有在讲智慧。 ཡིན་ན་ཡང་ལེའུ་གཞན་དག་དེ་ཚོ་ལ་མང་ཆེ་བ་ཐབས་ཀྱི་སྐད་ཆ་བཤད་ཡོད་རེད། 但是呢，就是其部分呢，在讲的是方便。 ད་སྤྱིར་བཏང་སྤྱོད་འཇུག་ལ། བོད་བརྒྱུད་ནང་བསྟན་ནང་ལ་སྤྱོད་འཇུག་ལ་ཐོས་བསམ་ཧ་ཅང་ཆེན་པོ་རེད་ཟེར་ངས་ད་གིན་ཞུས་པ་ཡིན། 刚刚呢，我讲说，在藏传佛教呢，他们就是在藏传佛教里面呢，是这个，在这个闻思《入菩萨行论》上呢，是这个花很多的这个就是时间。 དེ་ནས་འགྲེལ་པ། སྤྱོད་འཇུག་ལ་འགྲེལ་པ་ཡང་དཔེ་མི་སྲིད་མང་པོ་ཡོད་རེད། 还有注解《入菩萨行论》的论著呢，是也有，也是非常多的。 དེ་ནས་ཁྱེད་རང་ཚོ་སྤྱོད་འཇུག་ལ་ཐོས་བསམ་བྱེད་སྙིང་བྲོ་མཁན་ཚོ་གིས་དེ་ནས་འགྲེལ་པ་དེ་ཚོ་གཟིགས་རོགས་གནང་། 如果说呢，想要这个闻思《入菩萨行论》的，请你们呢，就是要这个就是去这个看这些这个论著。 དེ་ནས་འགྲེལ་པ་ཙམ་གྱིས་མ་ཡིན་པར་འགྲེལ་པ་ལས་ཀྱང་ལྷག་རྩ་བ་ཁོ་རང་ཡང་གཟིགས་རོགས་གནང་། 那么不只是注解《入菩萨行论》的论著去看而已，也请各位呢，也请大家呢去看《入菩萨行论》的本颂。 དེ་ནས་འགྲེལ་པ་ལ་ད་ཞེ་དྲག་མང་པོ་རེད། མཁན་པོ་ཀུན་དཔལ་ཟེར་མཁན་གཅིག་གི་འགྲེལ་པ་ཅིག་ཡོད་རེད། དེ་ནས་ཡིན་ནའང་ད་ལན་ངས་སྐད་ཆ་བཤད་མང་ཆེ་བ་དེ་ས་བཟང་མ་ཏི་པཎ་ཆེན་ཟེར་མཁན་དེ་གི་གསུང་ལ་གཞི་བཞག་ནས་སྐད་ཆ་བཤད་ཀྱི་ཡོད། མ་ཏི་པཎ་ཆེན། 那《入菩萨行论》的论，就是论著呢，是很多。那么有呢，像说贡巴的论著，但是呢，我现在呢是要依着，看什么地方？萨桑马蒂巴奔欠他的这个注释。 དེ་ནས་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་དེ་ལ་དཀའ་ངལ་ཏོག་ཙམ་ཡོད་པ་རེད། 信心要在心续生起呢，是有些困难的。 དེ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་ཡ་ལ་དཀའ་ངལ་ཡོད་པའི་རྒྱུ་མཚན་དེ། བྱང་ཆུབ་ཀྱི་སེམས་དེ་དཔེ་དཀའ་ལས་ཁག་པོ་ལྗིད་ཁོག་ཚ་པོ། ཅ་ལག་འདྲ་པོ་ཡིན་ན་ཡང་ལྗིད་ཁོག་ཚ་པོ་དེ་འདྲ་འཁྱེར་མི་ཐུབ་ཡ་དེ་འདྲའི་གི་རྒྱུ་མཚན་མ་རེད། 说呢，这个菩提心要在心续生起很困难，并不是说呢，菩提心呢，它很重，像呢东西很重，拿不起来，并不是，这并不是像这样子的。 དེ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་དེ་གཙོ་བོ་ང་རང་ཚོ་གི་གོམས་གཤིས་ངན་པ། གོམས་གཤིས་སྡུག་པོ་དེ་མང་པོ་ཡོད་ཐག་ཆོད། 那菩提心之所以困难在心续中生起的原因，是因为呢，我们有太多太多不好的这个习惯习性。 དེ་ནས་སེམས་པ་བཟང་པོ། བྱང་ཆུབ་ཀྱི་སེམས་ཕར་བཞག་སྤྱིར་བཏང་སེམས་པ་བཟང་པོ་ཟེར་མཁན་དེ་ཡང་དཔེ་མ་སྲིད་ཀྱི་དཀོན་པོ་རེད། 不要讲说菩提心，一般的所谓的善心也是非常稀少。 སེམས་པ་བཟང་པོ་དཀྱུས་མ་དེ་ཡང་དཔེ་དཀོན་པོ་རེད། 哦，就是连一般的这种善心，也是呢非常这个稀少，也是很难在心中生起。 དེ་གོམས་གཤིས་སེམས་པ་ད་ཉོན་མོངས་པ་ཟེར་མཁན་འདྲ་པོ་དེ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས། དེ་ནས་སེམས་པ་བཟང་པོ་སྐྱེ་ཡ་དེ་དཀའ་ལས་ཁག་པོ་འདུག། 那么因为呢，我们呢就是有不好的习性，還有我們的煩惱非常重，所以菩提心很難在心續中生起。 དེ་ནས་ཞི་བ་ལྷ་གིས་གསུངས་ཡོད་རེད། མཚན་མོ་གློག་མེད། ཟླ་བ་མེད། སྐར་མ་མེད། སྨག་རུམ་ནང་ལ་མཚམས་མཚམས་ལ་གློག་ད་སེ་ཀེན་རེ་རེ་ཙམ་ཤར་གྱི་རེད་བ། དེ་ནང་བཞིན་དེ་ནས་དཔེ་དཀོན་པོ་རེད། 就像是呢，在黑夜中沒有，就是星星，沒有這個就是月亮，那這個突然之間呢，電閃個一秒，這個就看清的所有這個就是地上，那是就是世間的這些東西，像菩提心呢，要在心中生起，就像是這樣子，是非常這個稀少的，就像是電一下，然後呢，這個能夠看清，像這種情形。 ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་ཐུགས་རྗེ་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་དེ་ནས་མཚམས་མཚམས་ལ་ང་ཚོ་འདྲ་པོ་སོ་སོའི་སྐྱེ་བོ་ལ་དེ་ནས་བསམ་པ་བཟང་པོ་འདྲ་དེ་འདྲ་ཏོག་ཙམ་སྐྱེ་གི་ཡོད་རེད། 但是呢，因為呢，這個諸佛菩薩的悲心，他還有他的願力的這種加持，使得我們呢，偶爾有時候會有這個菩提心。 དེ་ནས་དེ་འདྲས་ཀྱི་སེམས་པ་བཟང་པོ་གང་ཟག་སེམས་པ་བཟང་པོ་ཡོད་པའི་གི་མི་གི་ལུས་རྟེན། ད་ལྟ་མི་གི་ལུས་པོ་འདི་ཡང་ཐོབ་དཀའ་ལས་ཁག་པོ་ཡོད་རེད། 有像這樣的菩提心，有這樣非常好的菩提心，具有這樣好的菩提心的這個人身，要獲得也是非常困難的。 དེ་ནས་དེའི་ནང་ནས་ང་ཚོ་ནང་པ་སངས་རྒྱས་པའི་དེ་ནས་མི་ལུས་རིན་པོ་ཆེ་ཟེར་མཁན་གྱི་སྐད་ཆ་ཞིག་ཡོད་པ་རེད། 那麼在我們佛教呢，也有說呢，就是人身寶。 དེ་ནས་དེའི་མི་ལུས་རིན་པོ་ཆེ་དེ་མི་གི་ལུས། མི་གཅིག་ཡིན་ནས་བཟུང་སྟེ་ཡིན་པའི་གི་ཁྱབ་པ་ཡོད་མ་རེད། 所謂的人身寶，不是說只要是這個人就稱為是這個人身寶。 དེ་ནས་ཏོག་ཙམ་ཅིག་སེམས་པ་བཟང་པོ་ཟེར་མཁན་དེ་ཡག་པོ་རེད་ཟེར་བསམ་ཤེས་མཁན་ད་དེ་དཔེ་ནང་དེ་ཡ་དེ་ག་ཙམ་ཡང་དཔེ་དཀོན་པོ་རེད་དེང་སང་། 在現在呢，就是呢，這個會想說，哦，這個善心是非常好的，心善的是非常好的，能夠這樣子想，會這樣想的人也是非常少，非常稀少。 སེམས་པ་སྡུག་ཅག་བྱས། སེམས་པ་སྡུག་ཅག་དེ་འདྲ་ཡོད་ན་ཅི་མི་སྙམ་པ་ག་རེ་ཟེར་དགོས་རེད། སྣང་དག་མེད་པ་ཧ་ལས་ཧ་མི་ལས་མཁན་དེ་འདྲ་མང་པོ་ཡོད་རེད། 那就是有很多人就是說，哎，這個心中呢生起不好的這種心念，有壞的心，有壞，也就是壞心的話呢，他覺得說是怎麼，不覺得怎麼樣，像這樣的人是很多的。 དེའི་ནང་ནས་དེ་ནས་དངོས་པོ་གི་གནས་ཚུལ་དཔེར་ན་མི་རྟག་པ་ཟེར་མཁན་འདྲ་དང་སྡུག་བསྔལ་བ་ཟེར་མཁན་དེ་ཚོ་དངོས་གནས་ཡིན་ས་རེད། དེ་ཚོ་ཡིན་གཅིག་མིན་གཅིག་དེ་ཚོ་བདེན་པ་རེད་འདུག་ཟེར་བསམ་ཤེས་མཁན་དཔེ་དཀའ་ལས་ཁག་པོ་ཡོད། དེ་འདྲ་བསམ་ཤེས་མཁན། འདུས་བྱས་ཐམས་ཅད་མི་རྟག་པ་རེད་འདུག་ཟེར་ནས་སྐད་ཆ་དེ་ལ་ཡིད་ཆེས་བྱས། དེ་ལ་གོ་རྒྱུ་ཆེན་པོ་འདུག་འདི་ཡིན་ས་རེད་བསམ་ནས་ཡིད་ཆེས་བྱས་ཤེས་མཁན་གྱི་མི་དེ་དཀོན་པོ་རེད། 那麼就是我們所謂的實相，像說呢，這個無常啊，還有有漏是苦啊，那就是這個會這個就說哦，這是這樣子的，這很有這個意義，能夠對這個就是這樣的這個說法啊，對這樣的一個真相能夠生起信心的人呢，是這個很少的。 དེའི་ནང་ནས་ཀྱང་ད་སངས་རྒྱས་ཀྱི་གསུང་དཔེར་ན་དམ་པའི་ཆོས། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་འདྲ་པོ་དེ་ཚོ་ལ་ཡ་ཡིད་ཆེས་བྱས། དེ་ཚོ་ལ་ཡ་སློབ་སྦྱོང་བྱས། དེ་ཚོ་ཉམས་ལེན་བྱེད་འདོད་ཡོད། དེ་འདྲས་བྱེད་ཡག་གི་དེ་ནས་དུས་ཚོད་དང་དེ་འདྲས་བཏང་མཁན་དཔེ་དཀོན་པོ་རེད། 對於這個佛所說的諸行無常、有漏是苦等這一些，能夠呢，就是對佛所說的這一些能夠生起信心，而且呢，就是會花時間去這個學習，像這樣的人呢，也很少。 དེ་ནས་ད་ང་ཚོའི་གྲས་འདི་ན་ཡོད་མཁན་ཕལ་ཆེ་བ་དེ། དེ་ནས་དེ་ཚོ་ལ་དོན་གཉེར་ཏོག་ཙམ་ཏོག་ཙམ་ཡོད་པའི་གི་ཁུལ། ཏོག་ཙམ་ཏོག་ཙམ་ཡོད་པའི་གི་དབང་དུ་བཏང་གི་ཡོད་ཟེར་ངས། 那么我呢，这个就是在想说来到这边的各位，这大部分呢都有这样的这个想法，然后呢，对佛陀这教法是这个有信心的。 དོན་གཉེར་དེ་ཆུ་ཚོད་24་ད་ཡོང་གི་མ་རེད། ག་པར་ཡོང་གི་རེད། 那么像这样说是20小时都有这样的想法，这是很困难的。 ཡིན་ན་ཡང་ཏོག་ཙམ་ཏོག་ཙམ་ཡོད་པའི་གི་དབང་དུ་བཏང་གི་ཡོད། 那我呢在想说，大家是这个稍微有一些这样的这个想法，有这样信心。 སངས་རྒྱས་ཟེར་མཁན་དེ་ལ་ཡང་དགའ་པོ་ཡོད་མཁན། སངས་རྒྱས་ཀྱི་གསུང་ཟེར་མཁན་དེ་དངོས་གནས་ཡིན་ས་རེད་བསམ་ནས་དེ་ལ་ཡང་ཅིག་ཞེན་ཁོག་དང་དེ་འདྲའི་ཙམ་གྱིས་མ་ཡིན་པ་རྒྱུ་མཚན་ཡང་ཏོག་ཙམ་ཏོག་ཙམ་ཧ་གོ་ནས་དེ་ནས་སངས་རྒྱས་ཀྱི་ཆོས་ལ་དད་པ་དང་སྣང་དེ་འདྲའི་ཡོད་པའི་དབང་དུ་བཏང་གི་ཡོད། 那么就是呢，这个相信呢，佛呢是这个非常好、非常棒的，他的这个说法呢，是对的。不只是这样子，而且呢，这个知道啊，这个佛所说的这些法的原因、这个道理，然后呢，对佛法是相信，这个是有这个信心的。我想呢，这个就是在座的各位呢是有的。 དེ་ཡིན་དུས་ད་ང་ཚོ་འདྲ་པོ་དེ་ཚོ་གིས་དེ་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་ཡག་གི་དེ་ནས་ཐབས་ཤེས་བཏང་དགོས་ཀྱི་ཡོད་རེད། 那么像我们呢，就是要想办法，要这个是进入到菩萨行里面。 བྱང་ཆུབ་སེམས་དཔའི་མི་ཚེ་སྐྱེལ་སྟངས་དེ་ག་འདྲའི་སྐྱེལ་དགོས་ཀྱི་ཡོད་མེད་ཧ་གོ་དགོས་ཀྱི་ཡོད་རེད། 那么要知道这菩萨呢，他是怎么样在这个生活，怎么样在过活。 བྱང་ཆུབ་སེམས་དཔའི་ལྟ་བ་འཁྱེར་སྟངས་དེ་ག་འདྲའི་ཡིན་མིན་ཧ་གོ་དགོས་ཀྱི་རེད། 那么要知道，菩萨他们的这个见地是怎么样的。 དེ་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་སྐྱེལ་སྟངས་ལྟ་བ་འཁྱེར་སྟངས་དེ་ཚོ་ལ་སློབ་སྦྱོང་བྱས་པ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་པོ་ཆེ་ལྟ་བ་རྒྱ་ཆེན་པོ་དེ་ཚོ་ལ་དེ་ནས་ཞེད་སྣང་སྐྱེ་གི་མ་རེད། 透过呢，就是这个学习菩萨他们的行为是如何，他们是具有什么样的这见地的话呢，那么对就是菩萨很伟大的这一些事迹、伟大行为呢，就不会害怕。 ཞེད་སྣང་སྐྱེ་ཡ་དང་ཕར་བཞག་གང་ལས་ཀྱང་བློ་ཁོག་ཆེ་རུ་འགྲོ་གི་རེད། 不要讲说这个不害怕，而且呢，会增加了就是勇气。 དེ་ནས་སེམས་པ་ཤུགས་ཆེ་རུ་འགྲོ། སེམས་པ་གུ་ཡངས་རུ་འགྲོ། དེ་འདྲ་འགྲོ་གི་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའ་ཟེར་མཚམས་མཚམས་ལ་དཔའ་བོ་བློ་ཁོག་ཆེན་པོ་ཡོད་མཁན་དེ་འདྲས་ཀྱི་དེ་ནས་ཚིག་ཡང་བེད་སྤྱོད་གཏོང་གི་འདུག། 好，所以呢，就是这个菩萨他们的心是非常广大的，心量呢是非常广大的，而且呢，他们的心呢是非常的这个放松松坦的。所以有时候呢，我们会用就是勇士，就是他是非常勇敢的，这个就是勇气，我们会用这样的词。 དེ་ནས་བྱང་ཆུབ་ཀྱི་སེམས་ཟེར་དེ་ཡོད་པ་ཡིན་ན། མི་དགེ་བ་ཕལ་ཆེ་བ་དགེ་བ་ཆགས་འགྲོ་གི་ཡོད་རེད། 那么是有菩提心的话呢，大部分的这个恶业呢，会是成为这个善业。 ད་མི་དགེ་བའི་ནང་ནས་ལོག་ལྟ་ཟེར་མཁན་འདྲ་དང་གནོད་སེམས་ཟེར་མཁན་འདྲ་པོ་དེ་ཚོ་ད་ཁོ་རང་བྱང་ཆུབ་ཀྱི་སེམས་དང་འགལ་ཟླ་ཆགས་ཡོད་རེད། བྱས་ཙང་དེ་ཚོ་ད་དགེ་བ་བཟོ་ཐུབ་ཀྱི་མ་རེད། 那像说呢，这个邪见还有害心，那这个是跟呢菩提心的是完全的是相反的，所以呢，它这个是没有办法成为这个善。 དེ་མ་ཡིན་པའི་གི་དེ་ནི་ལུས་དང་ངག་གི་མི་དགེ་བ་དེ་ཚོ་ད་ཕལ་ཆེ་བ་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ན། དེ་ནས་ལུས་ངག་གི་མི་དགེ་བ་དེ་ཚོ་ཡང་དགེ་བ་ཆགས་ཡང་དགེ་བ་ལ་འགྱུར་ཐུབ་ཀྱི་ཡོད་རེད། 像说这个身跟语的恶业，若是有菩提心的话呢，是可以这个转成为这个善业的。 གསེར་འགྱུར་གྱི་རྩི་ནང་བཞིན་ཡིན་གསུང་གི་ཡོད་རེད། 就像是冶金料一样，就像是呢，可以将铁转变成为黄金的冶金料一样。 ལྕགས་གསེར་ལ་བཟོ་ཡག་གི་ཅིག་རྩི་ཅིག་ཡོད་ས་རེད། དེ་ཡོད་པ་ཡིན་ན། དེ་ནས་དཀའ་ལས་གང་ཡང་མེད་པར་ལྕགས་དེ་ཡོངས་རྫོགས་གསེར་ལ་འགྱུར་ཐུབ་ཀྱི་ཡོད་གསུང་གི་ཡོད་རེད། 那么就是有这样的原料，可以呢把铁变成了黄金。那像这个，要是有这样的，就是有如这个冶金料的菩提心的话呢，那么就一点呢都这个不辛苦的。 དེ་ནས་མི་དགེ་བ་དགེ་བ་ལ་བསྒྱུར། དགེ་བ་ཡིན་ན་ཡང་བྱང་ཆུབ་ཀྱི་ལམ་ཡིན་པ་གི་ཁྱབ་པ་ཡོད་མ་རེད་ཡང་། 将恶业转成为这个善业，那么也呢，这不一定呢就是这个菩提道。 དགེ་བ་མང་ཆེ་བ་མཐོ་རིས་ཀྱི་བདེ་བ་ཙམ་གྱིས་ཐོབ་ཡག་གི་ལམ་ཁ་ཆགས་ཀྱི་ཡོད་རེད། 大部分的这个善的话呢，就是这个的作用是获得到，就是善道，大部分的善呢是这个获得到这个善道。 དེ་ནས་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ན་དགེ་བ་ཡོངས་རྫོགས་བྱང་ཆུབ་ཆེན་པོའི་གི་ལམ་ལ་ཆགས་ཀྱི་ཡོད་རེད། 那要是有菩提心的话，这个善呢就能够是成为菩提之道。 དེ་ནས་དཔེ་ལས་སླ་པོ་ཞེ་དྲག་རེད། 是非常这个容易的。 དཀའ་ངལ་ཡོད་མ་རེད། 然后呢，不辛苦。 དེ་ནས་དཔེར་ན་བི་རི་འདྲ་ཅིག་ནས་ཚུར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་རྡོ་རྗེ་གདན་སྨོན་ལམ་རྒྱབ་ག་འགྲོ་གི་ཡིན་ཟེར་སེམས་བསྐྱེད་ན། 像说呢，这个就是心中的这升起，为了要利益众生，这个证得佛陀果位，所以呢，我要到这个菩提，就到这个菩提伽耶，像这样的这种想法升起。 ད་དེ་གི་དོན་དག་ལ་འགྲོ་གི་ཡིན་བསམ་ནས་སེམས་བསྐྱེད་ནས། དེ་ནས་ཕར་ད་ཁོ་རང་ཚོགས་གཉིད་ཁུག་ཉལ་ཉལ་ཁ་ལ་ཡང་དེ་ནས་ཚོགས་བསགས་ཀྱི་ཡོད་རེད། 就是呢，升起这样的一个想法，然后呢，纵使是在这个睡觉的话，你已经生这样想法之后呢，纵使在睡觉的话呢，也是在累积资粮。 དེ་ནས་བི་རི་ནས་འདི་ན་ཡོང་ཡག་གི་དཀའ་ངལ་གོམ་པ་གཅིག་མ་གཏོགས་སྤོས་མེད་ན་ཡང་དེ་ཚོ་ཐམས་ཅད་ཡང་དགེ་བའི་རྩ་བ་ཆགས་ཀྱི་ཡོད་རེད། 像说呢，就是你升起这样的想法，然后呢，朝这个方向只是走一步的话呢，也都是会成为善。 དེ་ནས་དགེ་བའི་རྩ་བ་ཙམ་གྱིས་མ་ཡིན་པར་དགེ་བའི་རྩ་བ་དེ་ཡང་བྱང་ཆུབ་ཆེན་པོ་ཐོབ་ཡག་གི་དགེ་བའི་རྩ་བ་ཆགས་ཡོད་རེད། 这个不只是呢，就是一般的善根，而且呢，会是这个获得大菩提的这个善根。 དེ་ནས་བྱང་ཆུབ་ཆེན་པོ་ཐོབ་པའི་དགེ་བའི་རྩ་བ་ཡང་ཆགས་ཀྱི་ཡོད་རེད་དེ། དེ་ནས་དགེ་བའི་རྩ་བ་དེ་དེ་ནས་མི་དགེ་བ་གཞན་གྱིས་བཅོམ་མེད་པ་བཟོ་གཏན་ནས་ཐུབ་ཀྱི་ཡོད་མ་རེད། 不只是呢，是成为获得大菩提的善根，而且呢，就是这个恶业，其他的恶业的话呢，也没有办法将它摧毁。 དེ་ཡིན་དུས་དེ་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་ཡ་དེ་ལ་དཔེ་མ་སྲིད་ཀྱི་ང་ཚོ་གི་ག་རེ་ཟེར་བ་རེད། ལམ་ཁ་གནད་འགག་ཆེན་པོ་ཅིག་ལ་བརྩི་རོགས་གནང་། 那么，我们呢可以说呢，就是进入到了就是这个入菩萨行的这个大道上。